Welcome back to Deep Platform. Please subscribe. གསར་མ་དང་རྙིང་མ་གི་ཕྱོགས་ཞེན་ཡོད་ཆོག་ང་སེམས་དང་བསམ་པ་གི་ང་ཇོ་རིན་པོ་བ་ངས་ཁྱོད་ན་ཆ་ཟིག་ཅིག་ཧ་དང་ངས་སྤྱི་བཏང་གི་ན་ཆ་གི་མ་རེད། ང་གཞུང་གི་ད་གསར་མ་རྙིང་མ་ཟེར་གོ་ནོ་འདི་ང་གཞུང་གི་ཕྱི་རྒྱལ་ར་ཡོང་ནས་མི་ད་རྩོད་པ་ཟིག་ཡིན་ནོ་ཤེས་གི་ར་མེད། ངས་ཆི་ཟིག་མཐོང་གི་ཡོད་ཟེར་ན་ངས་དཔེ་ཆ་བལྟས་ཡོང་རྒྱུ་ད་བླ་མ་གང་གི་གསུང་གང་དེ་བ་གི་ཡིན་ཅིག་གལ་ཆེན་པོ་འདུག་ང་ལ་ཕན་ཐོགས་གི་འདུག་ངས་དེ་ལྟ་གི་འདུག་སེམས་དང་བསམ་པ་ན་མེད། དེ་མེད་པའི་དབང་གིས་ད་ཆི་རེད་ཟེར་ན་ངས་གཅིག་གི་བཤད་གི་འོང་གི་བླ་མ་སྐྱེས་བུ་དམ་པ་གཅིག་ལ་དགག་པ་རྒྱག་གི་ཡོད་མ་རེད། གཞི་ལམ་འབྲས་གསུམ་གཅིག་ལ་དགག་གི་ཡོད་ནི་མ་རེད། ལྟ་གྲུབ་དགག་གི་མེད། ད་ངས་ཁྱོད་གཅིག་བཤད་གོ། ངས་ང་བོད་གངས་ཅན་གི་མཁས་པ་དགའ་སོ་གི་མྱིང་ཆ་ཚིག་བརྩི་གོ་ཅི་ཆོག་ཡ། ང་བཀའ་གདམས་པ་གི་མཁས་པ་ཚང་མ་ལ་དགའ་ནི་རེད། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ཟེར་གྱི་ཁ་ན་མ་ཆ་བ་ཆི་ཆི་སངས་རྒྱས་ཟེར་གྱི་ཁ་ན་མ་ང་དགའ་བོ་ཡོད། དེ་ནས་ང་ཀློང་ཆེན་རབ་འབྱམས་པ་ལ་དགའ་བོ་ཡོད། ཀློང་ཆེན་རབ་འབྱམས་པ་གི་གསུང་དེ་ཚོ་ཚང་མ་ཐུན་མོང་མ་ཡིན་པའི་གསུང་མཐོང་གི་འདུག་ས་སྐྱ་པཎྜི་ཏ་ལ་ང་དཔེ་དགའ་བོ་ཡོད། ང་ཇོ་ནང་ཏཱ་ར་ནཱ་ཐ་གི་གསུང་ཇོ་ནང་ཏཱ་ར་ནཱ་ཐ་དེ་ངས་ཧ་ལས་པའི་མཁས་པ་ཆེན་པོ་མཐོང་གི་ཡོད་ནི་རེད། དེ་ནས་ཆི་རེད་ད་འཇུ་མི་ཕམ་ནམ་རྒྱུན། འཇུ་མི་ཕམ། ཧ་ལས་པའི་མཁས་པ་ཆེན་པོ་མཐོང་གི་ཡོད་ནི་རེད། དེ་ནས་ཆི་ཟིག་མཐོང་གི་ཡོད་ཟེར་ན་ད། ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྐུ་ཕྲེང་། ཀུན་མཁྱེན་འཇམ་དབྱངས་བཞད་པ་གི་སྐུ་ཕྲེང་དང་པོ་གི་གསུང་འབུམ་ཚང་མ་ངས་ནང་དོན་དེ་འདྲ་མི་གོ། ང་དེ་གལ་ཆེན་པོ་ར་བརྩི་གི་མེད། ངས་བརྩི་གི་མེད། ང་ཀུན་མཁྱེན་འཇིགས་མེད་དབང་པོ་གི་གསུང་ལ་དཔེ་དགའ་བོ་ཡོད་རེད། བྱང་ཆ་ངག་དབང་ཆེ་བྱང་ཆ་རིང་བའི་རྡོ་རྗེ་གི་གསུང་འབུམ་དེ་བཙན་པོ་ནོ་མོ་ཧན་སུམ་པ་ཡེ་ཤེས་དཔལ་འབྱོར་དེ་ཚོ་ཚང་མ། ད་དེ་ཆོ་ནང་ན་མཁས་པ་སུ་ཡོད་གི། ཚང་མ་ཡོད་ག། ད་གཞན་པ་མཁས་པ་ཚང་མ་ངས་མཐོང་གི་མི་འདུག་མཁས་པ་དེ་འདྲ་མཐོང་གི་མི་འདུག་ད་ཁྱེད་ཆོ་གི་གྲུབ་མཐའ་གཅིག་རེད་ཟེར་གོ་འདི་ད་ཆི་རེད་ན་ད་ཀླད་པ་གི་ནང་རྗེ་རིན་པོ་ཆེ་ད་བཤད་རྒྱུ་ཡག་གི་སེམས་བཤད་མ་དགོས་རེད་པ་ད། ད་གྲུབ་མཐའ་རྒྱལ་དབང་ལྔ་པ་ཆེན་པོ། རྒྱལ་དབང་ལྔ་པ་ཆེན་པོ་གི་གསུང་འབུམ་ན་འཇུག་ད། རྒྱལ་དབང་ལྔ་པ་ཆེན་པོ་གསན་ཡིག་ལ་འཇུག་ད་མང་ཆེ་ཤོས་རྙིང་མ་གི་མྱིང་ཆེ་རེད། ང་རྒྱལ་དབང་ལྔ་པ་ཆེན་པོ་ལ་ཧ་ལས་པའི་མི་སྲིད་པའི་དགའ་བོ་ཡོད་རེད། ད་གྲུབ་མཐའ་ཕྱོགས་རིས་རེད་ཟེར་གོ་འདི་མྱི་གཉིས་རེད། ཕྱོགས་གཉིས་རེད། གཅིག་ཆི་རེད་ན་ཁམས་པ་གི་མི་རེད། གཉིས་ཆི་རེད་ན་གསེར་རྟ་གི་མི་རེད། འདི་ཆོ་གི་ད་གྲུབ་མཐའ་ཟིག་བཤད་ཡོང་གི་རེད་ད། ཁམས་པ་ཆི་རེད་ན་ལོ་རྒྱུས་དབང་གི་གྲུབ་མཐའ་རྩོད་པའི་ལུགས་སྲོལ་ཅིག་འདུག་མདོ་སྨད་ལ་དེ་མེད་གི། མདོ་སྨད་གི་མྱི་གི་གསེར་རྟ་གི་ཤན་ཞུགས་མེད་ན་ཁམས་པ་གི་ཤན་ཞུགས་མེད་ཡིན་ན་ཕྱོགས་མདོ་སྨད་གི་མྱི་གི་ཀླད་པ་ནང་ན་གྲུབ་མཐའ་རྩོད་པའི་ལུགས་སྲོལ་མེད་གི། བྱུང་མ་མྱོང་བ་ཅིག་རེད། ཁྱེད་འདང་རྒྱོབ་ད་བླ་བྲང་དགོན་པ་གཅིག་པོ་ལ་བླ་བྲང་དགོན་པ་རང་ལ་སྔགས་པ་གྲྭ་ཚང་ཡོད་གི། ཡོད་ནི་རེད། བླ་བྲང་དགོན་པ་གི་སྔགས་པ་གྲྭ་ཚང་དེ་རྙིང་མ་དགོན་པ་རེད། དེ་ཀིར་ལྕང་ལོ་ཅན་གི་སྡེ་རེད། དེ་མོ་ཟིག་དཔེ་མི་སྲིད་པ་ཅིག་རེད། ཁམས་ཕྱོགས་ན། དབུས་གཙང་ན་ད་ཆི་རེད་ཟེར་ན་གྲུབ་མཐའ་འདྲ་མེད། གྲུབ་མཐའ་ཚང་མ་གི་སྐད་ཡོད་ནི་རེད་ད། ལྔ་པ་ཆེན་པོ་གི་རྗེས་ནས་ད་ཆི་རེད་ཟེར་ན་ད། དབུས་གཙང་དང་མདོ་སྨད་གཉིས་ལ་གྲུབ་མཐའ་དང་ཆོས་བརྒྱུད་རྩོད་པའི་ལུགས་སྲོལ་དེ་བྱུང་མེད་གི། མྱི་གི་ཀླད་པ་ནང་ན་དེ་མེད་གི། སྐད་ཆ་གི་ནང་ན་དེ་བཤད་ཚུལ་མེད་གི། ད་དེང་སང་ཡོང་གོ་ནི་ད་ཆི་རེད་ཟེར་ན་ཡང་མིན་ན་ཁམས་ཕྱོགས་གི་མྱི་ཁ་ཤས་གི་ད་འདྲེ་བསྟེན་གོ་ནོ་ར་དེ་ཅན་པོ་རེད། ཡང་མིན་ན་གསེར་རྟ་གི་ཤན་ཞུགས་རེད། དེ་མིན་ད་བྱུང་མྱི་གི་ཀླད་པ་ནང་ན་དེ་མེད་གི་ད་དེ་རེད། ཡ་གྲུབ་མཐའ་ལ་ཕྱོགས་ཞེན་མེད་ཁ་ཟེར། མེད། ཡིན་ན་ཁྱོད་ཐ་སྟོང་འདི་དང་ལམ་ནས་རྙིང་མ་ཟེར་རང་འདི་དཔེ་ཚར་གཅོད་དགོས་གི་རེད། དེ་མོ་སྐད་ཆ་བཤད་ལ་མྱོང་། ཨོ་དེ་མོ་ངས་གསེར་རྟ་གི་རྙིང་མ་དེ་ཆོ་ཟེར་གི་ཡོད་ནི་རེད། དེ་བཤད་མྱོང་ནི་རེད། ངས་ཆི་བཤད་གོ་ངས་ཆི་བཤད་གོ། ངས་རྙིང་མ་ལ་ངས་དོ་ར་ཚིག་ངས་རྙིང་མ་ལ་དགག་མ་མྱོང་ཟེར། རྙིང་མ་ལ་དགག་གི་མེད་ཟེར། རྙིང་མ་དེ་གལ་ཆེན་པོ་རེད་ཟེར། ང་ཚོ་ཆོས་བརྒྱུད་གཞན་དང་འདྲ་བོ་གལ་ཆེན་པོ་རེད་ཟེར་ན་གསེར་རྟ་རྙིང་མ་རེད་ཟེར། གསེར་རྟ་རྙིང་མ་མ་རེད་ཟེར་ན་གསེར་རྟ་རྙིང་མ་རེད་ཟེར། ཨོ་ད་དེ་ན་ད་ཡིན་ན་ད་གསེར་རྟ་གི་རྙིང་མ་དེ་ཆོ་ད་ཚད་ཆོག་གོ་གོ་དེ་རྙིང་མ་མ་རེད། ངས་གསེར་རྟ་འདོད་གི་མེད་དེ་ཟེར་གི་ཡོད་ད། དེ་ནས་ད་དེ་མི་ཚད་ལ་ངས་ཆོ་བཤད་ད་རེབ་གོང་དང་མཚོ་སྔོན་པོ་དང་ཁི་ན་དཔའ་ལུང་ར་དེར་གི་རྙིང་མ་ཡིན་ཟེར་གོ་ནོ་མགོ་ར་ཅི་དང་ནོ་ཁི་ན་ཤག་ལག་པ་གཅིག་གི་རྡོ་རྗེ་ལག་བཟུང་ལག་པ་གཅིག་གི་བཀའ་ཐང་ལག་བཟུང་ནོ་ཆ་ཚིག་གི་ཁྱེད་རྙིང་མ་ར་དགག་པ་རྒྱག་དང་ད་དགག་པ་རྒྱག་ནི་ཡིན་ཟེར་ནས་ཅི་ཆོ། མ་རྒྱག་རྙིང་མ་དགག་པ་རྒྱག་གི་མེད་ཟེར་ན་དྲན་མ་མྱོང་ཟེར་ན་དགག་པ་རྒྱག་དང་ད་རྒྱག་དང་ནི་ཡིན་ཟེར་ད། ད་སྐད་ཆ་དེ་གི་ཡོང་པ་རེད་སྐད་ཆ་དེ། Thanks for watching.